འཛམ་གླིང་ཡུལ་གྲུ་ཁག་བཞུགས་པའི་བོད་རིགས་སྤུན་ཟླ་ཚང་མ་ལོ་ལ་ཡ། གུས་ཕུར་བུ་དོན་གྲུབ་ཀྱིས་ས་གནས་སྦེལ་ཇམ་ནས་འཚམས་འདྲི་ཞུ་གི་ཡོད། ད་ང་རང་ཚོའི་སྤྱི་ཚོགས་ནང་ལོགས་ཀྱི་འོས་བསྡུའི་ལས་རིམ་འདི་ད་མཇུག་སྒྲིལ་བ་འདྲ་པོ་ཅིག་རེད། ད་མཐའ་མའི་གི་འོས་བསྡུ་ལྷན་ཁང་ནས་སྒྲོག་སྦྱང་གནང་ཡ་དེ་མ་གཏོགས་པའི་མཐའ་མའི་གི་རྩིས་ཞིབ་འགྲོ་སྟངས་ཤོར་བ་དེ་མ་གཏོགས་གཞན་ཕྱོགས་ཚང་མ་ནས་ཚར་བ་རེད་བ། འདི་རེད། ཡིན་ནའི་ལས་ང་རའི་མཐོང་ཚུལ་ཅིག་དོ་བ་གོ་ཡ་ར་བྱས་པ་ཡིན་ན་ཡང་མང་ཉུང་ཤས་འདྲ་པོ་ཅིག་སྤྱིར་བཏང་མང་གཙོའི་འགྲོ་ལུགས་ཐོག་ནས་འོས་ཤོག་བླུགས་པ་ཡིན་ན་ག་ད་གཅིག་ལ་ཐོབ་ཀྱི་རེད། གཅིག་ལ་ཐོབ་ཟིན་གཅིག་ལ་མང་ཡོང་གི་རེད། གཅིག་ལ་ཉུང་ཡོང་གི་རེད། རྐང་རྩེད་སྤོ་ལོའི་གི་རྩེད་འགྲན་གྱི་ནང་ལོགས་ལས་སྐར་མ་45་45་རྩེད་པའི་རྗེས་ལ་ཡ། 45་45་བྱས་གཉིས་རྩེ། གཉིས་ཆར་ལོག་ལ་གཅིག་པ་ཆགས་པ་ཡིན་ན། ཡང་བསྐྱར་སྐར་མ་10་10་བྱས། ཡང་བསྐྱར་སྐར་མ་15་རྩེ་གི་འདུག་བ། 15་རེ་10་རེ་རྩེ་གི་འདུག་བ། འདི་ལ་Golden Ball ཟེར་བྱས། ད་བོལ་དང་པོ་སུས་བླུགས་ནས་ཐོབ་ཡ་ཡིན་རྒྱུ་ཐོབ། ཡང་རྩེ་གཞན་པ་རྩེ་སྟངས་གཞན་པ་བྱས་རྩེ། དེ་གཉིས་ཆར་ལོག་གཅིག་པ་བསྡད་པ་ཡིན་ན། ཨ་ནི་གཅིག་གི་རྐང་རྩེད་སྤོ་ལོ་རྩེད་མཁན་གྱི་རུ་ཁག་ནང་ལོགས་ནས་ཕ་གིའི་ཐད་ཀར་སྒོའི་འགྲམ་ནས་གོལ་བླུག་ཡ་ཆེ། སྤོ་ལོ་བླུག་ཡ་ཆེ་བ་དང་penalty kick ཟེར་རེད་ག་ཟེར་རེད། ད་དེ་འོ་དེ་འདྲས་འདྲ་པོ་ཅིག་རྩེ་གི་འདུག་བ། ཡང་འདི་ཡང་གཅིག་པ་ཆགས་པ་ཡིན་ན། མཐའ་མ་སྒོ་སྲུང་མཁན་གཉིས་ཕར་ཚུར་ཞུ་རེས་བཏང་ཡ་འདྲ་པོ་ཅིག་གང་ལྟར་མི་འདྲ་གཅིག་ལ་ཡ་མང་ཡོང་གི་རེད། གཅིག་ལ་ཉུང་ཡོང་གི་རེད། གཉིས་ཆར་ལོག་གཅིག་མཚུངས་ཀྱི་ཡོང་ཡ་ཡོད་མ་རེད། གཅིག་མང་ང་ཆགས་གཅིག་ཉུང་ཆགས་འགྲོ་གི་རང་བཞིན་གྱི་ཆགས་དགོས་གི་རེད། ད་གང་ལྟར་སྲིད་སྐྱོང་གི་ཞབས་བཀྱག་གཅིག་མི་ཤོར་མེད་དུས་ཙམ་པ་གཉིས་ཡོང་ཐུབ་ཡ་ཡོད་མ་རེད། སྤྱི་འཐུས་ཀྱི་ཞབས་བཀྱག་རབ་བྱེད་མི་ལོ་གཉིས་དང་ཕྱེད་ཀ་ཕྱེད་ཀ་བྱས་བྱས་དུ་སེ་ཡ་བྱས་མ་བྱས་ཅིག་གནང་ཡ་ལུགས་སྲོལ་ཞིག་འདུག་བ། ཨ་ནི་སྲིད་སྐྱོང་ལ་ཡ་ཕལ་ཆེར་འདི་མེད་པ་འདྲ་པོ་ཅིག་རེད་ཤག་འདི་ཟེར་དུས་ཙམ་པ་གཅིག་སླེབས་ཀྱི་རེད་བ། བྱས་ཙང་གཅིག་སླེབས་ཡོང་དུས་ཙམ་པ་ལ་ཡ་ང་རང་ཚོའི་ཚང་མ་ལོག་གི་ཅིག་སུ་སླེབས་ཀྱི་ཡོད་ནའི་ལས་ད་ལྟའི་ཆ་ལ་ཡ་ཁ་ཤས་ཀྱིས་ཨོ་སྤེན་པ་ཚེ་རིང་ལགས་ཐོབ་འདུག་དེ་ཁ་ཤས་ཁ་ཤས་འདུག་བ། བརྙན་འདི་འདྲས་བཟོས་འདུག་བ། པའི་ཤོག་སྦག་ཞེ་པོ་སྤར་ནས་པད་དགའ་ལ་ཡ། ཤོག་སྦག་དེ་ཚོ་སྤར་ནས་བཤད། ད་དེ་ཤོག་སྦག་སྤར་མགྱོགས་དེ་གཞན་པ་ནས་ཚུར་ལེན་ཞོར་ལ་ཡ་སྐད་རྒྱབ་བྱས་བསྡད་མགྱོགས་དེ། ད་དེང་སང་སྤྱི་ཚོགས་དྲ་རྒྱའི་ནང་ལོགས་ལ་ཡ་ཕོ་ཊོ་ཤོབ་དེ་བཟོ་ཡ་གི་ཕོ་ཊོ་ཤོབ་མཉེན་ཆས་བཟོ་ཡ་གི་ལག་རྩལ་མཐོ་པོ་རེད་བ། ད་ང་ལག་རྩལ་བཅས་ཡོད་མ་རེད། ཁ་ཐུག་བཟོས། ཁ་ཐུག་རྒྱབ་ཁ་ཐུག་བཏང་ཡ་མ་ཐུབ་པས་དེ་ངས་ཕར་བཅད་ཚུར་བཅད་སྒྲིག་བྱས་ངས་ཤེས་ཀྱི་མེད། དུས་ཚོད་རག་མི་འདུག་འོ་དེ་ཡིན། བྱས་ཙང་འདི་འདྲས་བཟོས་ཡོད་ན་མ་གཏོགས་པས་སྤྱི་བཏང་གི་འདུག་གནང་གི་ཡོད་ན་འདི། ད་ང་སྒེར་གྱི་བསམ་ཚུལ་བཤད་དགོས་རེད་ད་ཡ། མི་ཚོགས་པ་དང་དེ་འདྲས་ག་གི་ཚབ་མཚོན་ཐུབ་མ་རེད། འདྲས་གནང་གི་ཡོད་ན་འདི་ཕལ་ཆེར་འགྲིག་གི་མི་འདུག་ཞུ་ཡ་ཡིན། འདི་ཡག་པོ་མི་འདུག་ཞེས་བྱས། དེ་རིང་སྔོན་ཆད་ཡིན་ནའི་ལས་སྲིད་སྐྱོང་འདེམས་ཡོད་རེད། ང་ཚོ་ཆོལ་ཁ་བྱེ་བྲག་པ་གཅིག་གིས་སྲིད་སྐྱོང་འདེམས་ཡོད་མ་རེད། མང་མོས་ཀྱི་ལམ་ནས་འདེམས་བྱས་ང་ཚོའི་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་བདམས་བཞག་ཡོད་རེད། བདམས་ཐེངས་བཀའ་བློན་ཁྲི་པ་རིམ་པ་གཉིས་བྱས་འདུག་བདམས་ཡོད་རེད། འདེམས་ཡོད་རེད། སྲིད་སྐྱོང་རིམ་པ་གཉིས་འདུག་བྱས་འདེམས་ཡོད་རེད། དེ་ག་ཚང་མ་ང་ཚོ་བཙན་བྱོལ་ད་བོད་པའི་སྤྱི་ཚོགས་ཀྱི་ཨ་ནི་སྲིད་སྐྱོང་འདུག་བཀའ་བློན་ཁྲི་པ་དང་སྲིད་སྐྱོང་འདུག་བྱས་འདེམས་ཡོད་རེད། མི་མང་གིས་འདེམས་པ་རེད། ང་རང་ཚོས་རེད། འབྱུང་འགྱུར་དེ་ཡང་ང་རང་ཚོས་བདམས་རྒྱུ་རེད། དེ་མི་ཅེས་མཚམས་མཚམས་ལ་ཡ་བོད་པའི་ཁ་བ་ལི་དུ་བ་མཚམས་མཚམས་ལ་ཡ་ཆུ་མཐོ་བ་མཚམས་མཚམས་སྒལ་པ་མཐོ་བ་ཟེར་བྱས། མཚམས་མཚམས་སྒལ་པ་མཐོ་བ་མཚམས་མཚམས་ཆུ་མཐོ་བ་མཚམས་མཚམས་དེ་ཡོང་སྲིད་ཀྱི་རེད། དགུན་ཁ་སྒལ་པ་མཐོ་བ་དང་དབྱར་ཁ་ཆུ་མཐོ་བ་ཟེར་དུས་དགུན་ཁ་སྒལ་པ་མཐོ་བ་ཟེར་བ་ཆུ་དེ་མི་གི་འོག་དེ་ལྷག་འགྲོ་འདུག་བ། དབྱར་ཁ་ཆུ་ཤེད་རྒྱས་དུས་ཙམ་པ་སྒལ་པ་དེ་སྒང་ལ་ཡོང་དུས་སྒལ་པའི་སྒང་ནས་ཆུ་ཚུར་ཡོང་གི་འདུག་བ། ད་དེ་ཨེ་འདྲས་ཨེ་འདྲས་བྱས་འགྲོ་ཡ་རེད། ད་ཨེ་འདྲས་ཨེ་འདྲས་ཨེ་འདྲས་བྱས་འགྲོ་གི་རེད་མ་གཏོགས་པ་ཚང་མ་གཅིག་གཅིག་གྱུར་གཞིར་བཟུང་ཕྱིན་པ་ཡིན་ན་ད་ཕལ་ཆེར་ད་འདི་ནོརཐ་ཀོ་རི་ཡ་འདྲ་པོ་དང་ཨ་ནི་ག་རེ་ཟ། རྒྱ་མི་འདྲ་པོ་དང་དེ་འདྲས་ཆགས་འགྲོ་གི་འདུག་པ། ད་གང་ལྟར་དེ་འདྲས་ག་འདྲས་ཡིན་ན་མེད་ན། ང་རང་ཚོའི་བཙན་བྱོལ་བོད་མིའི་སྒྲིག་འཛུགས་དེའི་ནང་ལ་ད་ལྟ་སྲིད་སྐྱོང་རྣམ་པ་གཉིས་ད་ལྟ་གཞུང་འབྲེལ་གྱི་གསལ་བསྒྲགས་གནང་རྒྱུ་རེད། འོས་བསྡུ་ཕྱོགས་མང་པོ་ཅིག་ནས་སླེབས་ཚར་ཤག་ཕྱོགས་གནད་འགག་ཁ་ཤས་ཁ་ཤས་ད་དུང་ཆེན་པོ་དེ་འདྲ་ཁ་ཤས་སླེབས་རྒྱུ་རེད། བྱས་ཙང་ད་ལྟ་གསལ་པོ་ཞིག་ཆགས་ཡོད་མ་རེད། ད་འདི་ཡིན་དུས་ཙམ་པ་ལ་ཡ། སུ་ཡི་གེ་ཞབས་བཀྱག་སྒང་ཕེབས་པ་ཡིན་ནའི་ལས། ཞེ་པོ་ཅིག་གི་དགའ་དགའ་སྤྲོ་སྤྲོ་དང་བེད་ཀ་གཞས་དང་གླུ་ལེན་བེད་ཀ་ལ་ཡ་ཤོག་སྦག་ད་མཁའ་རླུང་བཙོག་པོ་བཟོ་དགོས་ཡ་ཟེར་མཁན་ཡོད་མ་རེད་ཞུ་ཡ་ཡིན། ཤོག་སྦག་བརྒྱབ་པ་ཡིན་ན་ ཤོག་སྦག་ཟེར་དེ་ད་དེ་རེད་བ། པ་ཊ་ཀ་ལབ་འདུག་བ། དེ་བརྒྱབ་ན་མཁའ་རླུང་བཙོག་པོ་བཟོ་གི་རེད། འཛམ་བུ་གླིང་གི་འཕྲོད་བསྟེན་ལ་གནོད་ཀྱི་རེད། འདི་འདྲས་བརྒྱབ་དགོས་ཡ་ཡོད་མ་རེད། ང་རང་ཚོ་བོད་པའི་གི་སྲིད་སྐྱོང་བདམས་པ་ཡོད་རེད། ང་རང་ཚོའི་རེད། ད་སུའི་ཕྱོགས་ནས་གནང་གི་ཡོད་ནའི་ད། སུའི་ཕྱོགས་ནས་གནང་གི་ཡོད་ནའི་ཞུ་གི་ཡོད་ད། ཤོག་སྦག་བརྒྱབ་དགོས་ཡ་གང་ཡང་ཡོད་མ་རེད། འདི་མཁའ་རླུང་ལ་གནོད་ཀྱི་རེད། ཨ་ནི་ཅིག་དགྲ་དགའ་གཉེན་སྡུག་ཟེར་དེ་ཡོང་གི་རེད། དངོས་གནས། སུ་བདམས་པ་ཡིན་ནའི་ལས་བཀྲ་ཤིས་བདེ་ལེགས་ཟེར་བྱས། འདི་རང་རེད། ཤོག་སྦག་རྒྱབ་ཞེ་པོ་ཅིག་རྫིག་པོ་རྫིག་པོ་བྱེད་དགོས་ཡ་མི་འདུག་ད་དེ་འདས་ཟིན་པའི་ལོ་རྒྱུས་ཤིག་ང་རང་གི་མི་ཚེའི་ནང་ལ་མྱོང་ཚོར་ཅིག་ཞུས་པ་ཡིན་ན། དེ་འདྲས་རེད། ཉི་མ་སྐྱབས་རྗེ་ཟམ་གདོང་རིན་པོ་ཆེ་འོས་ཤོག་འདེམས་པའི་སྐབས་ལ་ཡ། ང་སློབ་ཕྲུག་ཡིན། སློབ་གྲྭ་རེད། ཞེ་པོ་ཞེ་པོ་ཅིག་འོས་ཤོག་བླུགས་ནས་ངས་ཞེ་པོ་ཞེ་པོ་ཅིག་ཚོད་དཔག་ཐེབས་ཀྱི་མི་འདུག་དང་པོ་དེ་ད་ང་རྦད་དེ་ཧ་གོ་མ་སོང་ཡོད་རེད། གཉིས་པ་དེ་འདུག་སེ་འདེམས་ཡོད་རེད། མི་ཡང་དག་པ་དབུ་ཁྲིད་དུ་ཕེབས་ཡོད་རེད། ད་ག་ནང་བཞིན་གྱི་དཔལ་ལྡན་སྲིད་སྐྱོང་བློ་བཟང་སེང་གེ་ལགས་འོས་ཤོག་དང་པོ་བཀོད་པའི་སྐབས་ལ་ཡ། ད་ང་ཚོ་ལྡེ་ར་ལྡུན་བདེ་སྐྱིད་གླིང་གཡས་གཡོན་ལ་ཡ་ལས་བྱེད་ངོ་ཤེས་པ་མང་པོ་ཡོད་རེད། ག་ལ་གང་འཚམ་ཡོད་རེད། ད་གཞིས་ཆགས་ནང་ལོགས་དེ་ག་སྐད་འབྲེལ་བ་མེད། ང་རང་ཚོ་ལས་བྱེད་ཚོ་ཕར་ཚུར་དེ་རྩེད་མོ་དང་མཉམ་དུ་བྱས་ཚང་མ་ལོ་ལས་བྱེད་གཅིག་པ་རེད། ལས་བྱེད་གཞིས་ཆགས་ལས་ཁུངས་ལས་བྱེད་ཡིན་ན་འདྲ། སློབ་གྲྭའི་ལས་བྱེད་ཡིན་ན་འདྲ། ལས་ཁུངས་གཞན་པ་ཁག་གི་ལས་བྱེད་ཡིན་ན་ང་ཚོ་ཚང་མ་དུས་ཚོད་ཡོད་དུས་ཙམ་པ་ཕ་གིར་ཅིག་ཇ་ར་ཞིག་འཐུང་ཨ་ནི་རྩེད་མོ་རབ་རྩེ་དེ་ག་རེད། བྷ་སི་ཀེ་ཊི་ཚོ་དང་དེ་འདྲ་རྩེ་གི་རེད། ཕུཊ་བོལ་རབ་རྩེ། ང་ཚོ་འོས་ཤོག་བླུག་གི་ཡོད་རེད། དེ་དུས་པ་སྲིད་སྐྱོང་གི་ཐེངས་མ་དང་པོའི་འོས་ཤོག་དེ་རེད། དཔལ་ལྡན་སྲིད་སྐྱོང་བློ་སེང་གེ་ལགས་བླུག་མཁན་ང་གཅིག་པོ་རེད་ཤག་ད་དེ་ནང་ལོགས་ལ་ཡ། ཁོ་རང་ཚོ་ད་སོ་སོའི་ལྟ་བ་རེད་པ། སོ་སོའི་ལྟ་བ་རེད་ད། སོ་སོའི་ལྟ་བ་རེད། སུ་བླུག་དང་སུ་བླུག་ཁྱད་པར་མ་ང་ཤེས་དགོས་རེད། ཁོ་ཚོ་ཁོ་ཚོ་རེད་པ། ཨ་ནི་ང་ཚོ་ཚང་མ་གྲོགས་པོ་རེད། འཆམ་པོ་ཡོད་རེད། ཨ་ནི་དཔལ་ལྡན་སྲིད་སྐྱོང་བློ་སེང་གེ་ལགས་བླུག་མཁན་ང་གཅིག་པོ་རེད་ཤག་དེའི་སྐབས་ལ་དུས་ཚོད་དེའི་སྐབས་ལ་རེད་ད། ང་གཅིག་པོ་རེད། ཚང་མ་ལས་བྱེད་རེད། ཨ་ནི་ང་ཚོ་ད་རྒྱན་བཞག་ནས་རྒྱན་བཞག་ཡང་ང་ཚོ་ཅིག་དེ་འདྲའི་གི་བསམ་བློ་དེ་འདྲའི་ཡོད་མ་རེད། རྩ་བ་ཉིད་ནས། ཨ་ཕ་རྒྱལ་ཁ་ཐོབ་ཤོག་ཟེར་ཟེར། ད་སུ་ཐོབ་ཡིན་ནའི་ལས་འདི་ཨ་ནི་ང་ཚོ་ད་གསོལ་སྟོན་བཤམས་ས་ཞིག་མི་འདྲ། ད་པར་ཊི་བཏང་ས་ཞིག་པ་འདི་བྱེད་ཀྱི་ཡིན་ད་ས། ཨ་ནི་ང་མི་གཅིག་རེད་པ་ད། ཐོབ་སོང་ན་ཨ་ནི་ང་མྱངས་ཚར་བ་ད། ཨ་ནི་ཤོར་བ་ཡིན་ན་ད་ཨ་ནི་འགན་མི་འདུག་ཚང་མ་མཉམ་དུ་ཁོང་ཚོ་མཉམ་དུ་འདུས་ཡོང་གི་རེད་པ། ཨ་ནི་དེ་དུས་ཙམ་པ་ང་ཐོབ་རེད། ང་ཐོབ་པར་ཟིན་ད་དེ་སྲིད་སྐྱོང་བློ་སེང་གེ་ལགས་འོས་ཤོག་མང་མོས་ཀྱི་འདུག་ཟེར་ཕེབས་རེད་པ། ཕེབས་དུས་ཙམ་པ་ལ་ཡ་པར་ཊི་བཏང་མཁན་པར་ཊི་ཟེར་ནས་ལས་གསོལ་སྟོན་བཤམས་མཁན་དེ་ང་རེད། ད་ངའི་པ་ཀུ་ནས་དེ་དུས་ཙམ་པ་ད་2011་རེད་པ། 11་གི་ལོ་འགོ་རེད། ང་ད་འདི་འདྲ་ཅིག་རེད་པ། ངའི་པར་ཁུང་ནང་ལ་ནི་སྒོར་མོ་4000་5000་ཞིག་འགྲོ་གི་རེད། ཡིན་ནའི་ང་ཚོ་ཚང་མ་ལོ་ཧ་ཧུ་བྱས་བྱས། ང་ཐོབ་སོང་ད་ཁོ་ཤོར་སོང་ད་ཁོ་ཐོབ་སོང་ད་ང་ཤོར་སོང་སྐད་ཆ་གང་ཡང་ཡོད་མ་རེད། ཟ་ཡ་གང་ཕྱོགས་གཉིས་ཀྱི་ཡོད་རེད། ཕྱོགས་གཉིས་ཀྱི་མཉམ་དུ་ང་ཚོ་ཅིག་གི་བཟའ་བཏུང་ཚང་མ་མཉམ་སྤྱོད་བྱས་བྱས་གཞས་དང་གླུ་ལེན་བྱས་ཚང་མ་བསྡད་བསྡད་པ་རེད། འདི་ངས་སྐྱག་རྫུན་བཤད་ཀྱི་མེད། ང་འདི་ན་ཡོད་པའི་ལས་བྱེད་རྣམ་པ་ཚོའི་གི་མཚན་འབོད་འདོད་གང་ཡང་མི་འདུག་ཡིན་ནའི་ལས་བྱེད་རྣམ་པ་ཚོས་གཟིགས་ཀྱི་རེད། ང་དང་དེའི་སྐབས་ལས་བྱེད་རྣམ་པ་ཚོས་གཟིགས་ཀྱི་རེད། ཁོ་རང་ཚོས་དེ་ག་གི་གཟིགས་ནས་ཁོས་སྐྱག་རྫུན་བཤད་ཤག་ཟེར་ཐུབ་ན། ཨ་ནི་ལྟ་ཡ་རེད་བ། ལགས་སོ་ཟེར་ད་ཁོ་རང་ཚོ་དེ་ག་གི་གཟིགས་ཀྱི་རེད། ང་ཚོ་འདུག་སེ་བྱས་འགྲོ་བ་རེད། ང་ཚོ་ཚང་མ་ལོ་འཆམ་ཐག་ཆོད་ཡིན། གྲོགས་པོ་ཚང་མ་གྲོགས་པོ་ཟེར་ནས་ལས་བྱེད་ཚང་མ་ལོ་འཆམ་ཐག་ཆོད་རེད། སོ་སོའི་གི་ལངས་ཕྱོགས་སོ་སོ་རེད་བ། སོ་སོའི་ལངས་ཕྱོགས་སོ་སོ་རེད། འོས་ཤོག་དངོས་སུ་འོས་ཤོག་ཚར་བ་རེད། འོས་ཤོག་ཚར་ཚར་བའི་རྗེས་ལ་ཡ་ཨོ། ད་ག་རེ་བདམས་ཐུབ་རེད་ལ། ང་ཚོ་བཙན་བྱོལ་ང་ཚོའི་གི་སྲིད་སྐྱོང་བདམས་ཐུབ་རེད་ཟེར་ད། སྲིད་སྐྱོང་བདམས་ཐུབ་རེད་མ་གཏོགས་པས་ང་ཐོབ་སོང་ད་ཁོ་ཤོར་སོང་སྐད་ཆ་ཡོད་མ་རེད། ང་ཚོ་ཚང་མ་ལ་བཟའ་བཏུང་ཐམས་ཅད་མཉམ་སྤྱོད་བྱས་བྱས་ད། འདི་སྐྱིད་པོ་བྱས་བསྡད་པ་རེད། འོ་དེ་འདྲས་ཅིག་བྱུང་བ་ནི་ཡག་པོ་འདུག་ཅེས། ཕར་ཅིག་མིག་ལོག་ཚིག་ཚིག་རེད་འདུག་ཚུར་མིག་ལོག་ཚིག་ཚིག་རེད་བྱས་ནས་ཆོ་བྱེད་མི་འགྱུར་རེད། ང་ཚོ་ལ་རག་ཡ་ག་གེ་ཡོད་མ་རེད། ང་ཚོ་ལ་འདེམས་དགོས་ཡ་གི་སྲིད་སྐྱོང་ཧྲ་ཏག་ཏག་ཞིག་དགོས་ཀྱི་རེད་པ། འདི་རེད། བྱས་ཙང་ཕྱོགས་ཚང་མ་ནས་དངོས་གནས་ཅིག་པར་ཊི་དང་ཅིག་ཤོབ་ཅིག་རྫིག་པོ་འདི་རེད་བྱེད་དགོས་ཡ་ཡོད་མ་རེད། ད་ནི་མཉམ་དུ་ཅིག་གྲོགས་པོ་གྲོགས་པོ་ནང་ལོགས་ཕར་ཚུར་ཅིག་ལྷོད་ལྷོད་བྱས་ཏེ་བསྡད། ཕར་ཅིག་ཚུར་ཅིག་བྱེད་དགོས་རྩ་བ་ཉིད་ནས་ཡོད་མ་རེད། ད་དེ་ངའི་སྒེར་གྱི་བསམ་ཚུལ་རེད། ངའི་སྒེར་གྱི་བསམ་ཚུལ་ཡིན། ཨ་ནི་དེ་འགྲིག་གི་མི་འདུག་ཟེར་རེད། ཡོང་སྲིད་ཀྱི་རེད། ད་མི་འཛམ་བུ་གླིང་ནང་ལོགས་ལ་མིའི་བསམ་བློ་ཚང་མ་འདྲ་མི་འདྲ་རེད་པ། འདྲ་ཡོང་གི་རེད། ཡོང་སོང་ན་ཐབས་ཤེས་གང་ཡང་མེད་པ་རེད། སུ་ལ་ཕོག་ནའི་ལས་ང་ལ་དེ་ག་གེ་ཞུ་ཡ་མེད། ང་སྒེར་གྱི་བསམ་ཚུལ་ཞུ་གི་ཡོད། བོད་མི་ཆབ་འབངས་བྱས་པའི་ཆ་ནས་ངས་བསམ་ཚུལ་ཞུ་ཆོག་གི་རེད། ང་ཚོ་མ་འོངས་པ་ལ་ཡང་གོམ་པ་མདུན་སྐྱོད་བྱེད་དགོས་རེད་མ་གཞི་བས་འདས་ཟིན་པའི་ལོ་རྒྱུས་ནང་ལོགས་ལ་ཡང་ཕྱིར་བལྟས་བྱས་ནས་དེའི་གི་ཞན་ཆ་དེ་གི་སྙིང་ནད་རེ་བཅངས་བྱས་མ་བདེ་བདེ་རེ་བྱས་བྱས་དེའི་ཕྱོགས་སུ་མེད་པ་རེད། མཁྲིས་པ་ན་གི་མཁྲིས་པ་ལ་སྐྱོན་ཡོད་གི་ཡོད་གི་མར་ཁུ་ཟ་དེ་ནས་ཨ་ནི་ད་ཁྱེད་རང་གི་མཁྲིས་པ་དེ་བཀོག་བྱས་རྗེས་ལ་ཡ་ཕོ་བའི་འཇུ་བྱེད་ཀྱི་ནུས་པ་དེ་མེད་པ་བཟོ་ཡ་རེད། རང་བཞིན་གྱི་དབང་རྩའི་ཡན་ལག་ཐམས་ཅད་མར་ཉམས་བྱས་ཨ་ནི་དགོས་མེད་ཕུང་པོ་ཅིག་ལྷག་ཡ་རེད་མ་གཏོགས་པའི་ང་ཚོ་བོད་པ་ཡིན་བསམ་པའི་བསམ་བློ་བོད་པ་གི་འདི་དོར་འགྲོ་རེད། དེ་ཙང་ང་ཚོ་ག་དུས་ཡིན་ནའི་ལས་གཅིག་བྱེད་རོགས་བྱེད་ཞེས་བྱས་གཅིག་སྒུག་དགོས་རེད། གདམ་ཡག་གི་ལུགས་སྲོལ་གང་དངོས་གནས་རེད། ཅིག་འགྲན་རྩོད་ཀྱི་རྣམ་པ་ཅིག་ཡོང་གི་ཡོད་ཀྱི་རེད། ཡོང་ཆོག་གི་རེད། ཡོང་ཆོག་མ་རེད་བཤད་ཡོད་མ་རེད། ཡིན་གང་ཡ་ས་སུ་སླེབས་ཡོད་པ་ཨོ་ཁེ། ད་ང་ཚོ་མང་མོས་ཡག་པོ་ཐོན་སོང་། དཔེར་ན་ཆ་བཞག་ང་ཚོ་སྦེལ་ཇམ་ཡིན་ན་དངོས་གནས་དྲང་གནས་དཔེ་ཁོ་ན་གཉིས་དཔེ་ཨ་མཉམ་ད་མཉམ་རེད་དེ། དཔེ་དེ་འདྲས་ཀྱི་ཧེ་བག་དེ་འདྲས་རྩ་བ་ཉིད་ནས་མི་འདུག་ཚང་མ་ཨེ་འདྲས་བྱས་བྱས་ཁ་སང་སྐུ་ངོ་དོན་གཅོད་ཀྱིས་སྒྲོག་སྦྱང་གནང་བ་གཞིར་བཟུང་བྱས་བྱས་ཏག་ཏག་རེད་བྱས་སྦེལ་ཇམ་ནང་ལོགས་ལ་ཡག་ཐག་ཆོད། ང་ནི་ང་རང་ཅིག་སྐྱབས་བཅོལ་ཞུ་ས་དེ་སྦེལ་ཇམ་སོང་ཙང་སྦེལ་ཇམ་ལ་ཡང་ཞེན་ཁོག་བྱེད་པའི་སྐད་ཆ་མེད། ང་རང་སྦེལ་ཇམ་སླེབས་ནས་དགའ་བོ་སྐྱེ་གི་འདུག་སྦེལ་ཇམ་དེ་དངོས་གནས་དྲང་གནས་ཀྱི་ཅིག་མི་འབོར་ཆ་ནས་ག་རེ་གང་འཚམ་རེད་དེ་ཅིག་ལོ་དུས་ཆ་ནས་གསར་པ་གསར་པ་རེད། གཞིས་ཆགས་དེ་མ་སོང་ནས་གསར་པ་ཞེ་པོ་ཅིག་རེད། དེ་ལས་སྤྱི་ཚོགས་ཀྱི་བསམ་བློའི་འཁྱེར་སྟངས་དེ་ཡག་ཐག་ཆོད་ཅིག་བྱས་འགྲོ་བསྡད་ཤག་བྱས་ཙང་དཔེ་མི་སྲིད་ཀྱི་དགའ་བོ་བྱུང་སོང་། སྦེལ་ཇམ་མི་མང་ཚོས་དེ་འཛམ་གླིང་རིམ་པ་ཨ་མཉམ་ད་མཉམ་ཁོ་ན་གཉིས་ཆོས་ལོ་ད་མཐོ་དམན་ཕལ་ཆེར་གྲངས་ཀ་བཅུ་གྲངས་ཡས་མས་ཅིག་བཅུ་ཕྲག་གཅིག་ནང་ལོགས་ལ་ཡ་རེད་ཤག་མ་བཅུ་ཕྲག་གཅིག་གི་ནང་ལོགས་ལ་སུ་པ་ཞེ་པོ་ཚད་ལྡན་པོ་རེད་པ། མི་ས་ལས་ན་1700 1708ནང་ལོགས་ནས་དེ་འདྲའི་ཞིག་མི་ཤོར་འགྲོ་གི་མེད་དུས་ཙམ་པ་དེ་སྤུས་དག་རེད། ད་གཉིས་ཆོས་ལ་ཡག་པོ་ཡོད་པའི་རྟགས་རེད། འོ་དེ་ཡིན། ཐུགས་རྗེ་ཆེ། ཨ་ནི་ལྷན་རྒྱས་ཚོས་འདི་གཟིགས་ནས་ཨ་ནི་ཅིག་བརྒྱུད་སྐུལ་གནང་ཐུབ་ན་ཐུགས་རྗེ་ཆེ་ཞུ་ཡ་ཡིན། ཨ་ནི་མ་འོངས་པ་ལ་ང་རང་འདུག་སེ་བྱས་བཅར་ཡག་གི་རེ་བ་ཡོད། ད་གཙོ་བོ་ང་ཚོ་ཚང་མ་ལ་བོད་པ་ཅིག་བྱེད་དགོས་འདུག་མི་འདུག་པས་ཅིག་ཕྱོགས་ལྷུང་བ་བྱས་པ་ནི་འགྲིག་གི་མི་འདུག་ཞུ་ཡ་ཡིན། ལགས་སོ་ཐུགས་རྗེ་ཆེ། བརྒྱུད་སྐུལ་གནང་རོགས་གནང་།